Hello everyone, welcome back to my YouTube channel. ཨ་ནི་གལ་སྲིད་རང་ཚོ་ངའི་YouTube ལ་གསར་པ་ཡིན་ན་ངའི་མིང་མིག་དམར་ལྷ་མོ་ཡིན། ཨ་ནི་ངའི་YouTube ལ་like, share, subscribe གང་མང་མང་བྱེད་རོགས་གྱིས། ཨ་ནི་ག་ལབ་དགོས་རེད། ང་འདི་ལབ་དགོས་བསམ། ད་དེ་རིང་ང་ཅིག་ང་ས་རི་ག་རེ་གྱོན་ཡོད་ལབ་ན། འདི་blouse ལྗང་གུ་རུ་ཅིག་གྱོན་ཡོད་ར། ཨ་ནི་ས་རི་ནག་པོ་གྱོན་ཡོད། ཁྱེད་ཚོ་ལྟ། ས་རི་ནག་པོ་གྱོན་ཡོད་ད་ར། ཨ་ནི་ག་ལབ་དགོས་རེད། འདི་གང་ལ་ངེད་ཀྱི་འདི་ID card ད་ག་སྟེ་སྟེ་ང་བཏགས་ཤིང་ID card གྱོན་དགོས་གྱོན་དགོས་ཡས་ཡོད་མ་རེད། ང་ཚོ་ཡང་མ་གྱོན་ན་ཡང་ང་ཡོད། ས་རི་གྱོན་མེད་གི་རོ་ཅིག་འདུག་ག་རེ་colour ནག་པོ་རང་རྐྱང་རང་། འདི་ནག་པོ་འདི་ནག་པོ་ར། ཏི་སང་བི་རོ་ཆེ་དེ་གྱོན་པ། ཨ་ནི་ང་དེ་རིང་འདི་blouse དེ་ལྗང་གུ་ཡིན་པ་སོང་ཙང་ངའི་ཨ་ལོང་ཡང་ལྗང་གུ་འདྲ་ཞིག་བཏང་ཡིན། ཁྱེད་ཚོ་ད་ལྗང་གུ་light འདྲ་ཅིག་རེད་དེ། དེ་རིང་ཉི་མ་གཉིས་པ་ཆགས་ཀྱི་རེད། ད་ཉི་མ་དང་པོ་ད་ང་ཡག་པོ་འགྲོ་མ་སོང་། བརྙན་ཐུང་གང་ཚང་ལ་ངས་མུག་ཤི་རོ་དྲངས་ཏེ་ཡོད། ད་ང་ཡོད་ཅག་སྲིན་པོ་ཆགས་སོང་། སྤུ་གུ་མཛོད་ཚུགས་པོ་འདུག་འགྲོ་ལ་དེ་འདྲ། ད་ཡིན་ན་ཡིན་ད་དེ་རིང་ཉི་མ་གསར་པ་ཡིན་དུས་ཡང་mindset གསར་པ་ལ་འགྲོ་དུས་ད་ཡོད། ད་ཡང་ད་འགྲིག་གོ་ག་ཡ་མེད། ད་ཡང་ཡར་རྒྱས་འགྲོ་སྲིད་འགྲོ་ཡོད། མཉམ་དུ་ང་ཚོ་གཅིག་ད་ག་རེ་ལབ་དགོས། ག་ལ་ང་ཚོ་ད་ཕར་སློབ་གྲྭ་ལ་དགེ་རྒན་དངོས་གནས་འགྲོ་མ་ར། ཁོང་ཚོ་ཚང་སྤུ་གུ་དེ་ཚོ་དང་པོ་ནས་ཧ་གོ་འདུག་ཁོང་ཚོ་ག་འདྲས་ཧ་གོ་ཡིན་ཧ་གོ་མ་སོང་། ཨ་ནི་འོ་དེ་ཡིན་ཙང་ང་ཚོ་ལ་ཡོད་དེ་བྱེད་མི་འདུག་ཞེད་འགྲོ་མི་འདུག་ཁོང་ཚོ་ཞུ་ཞུ་ཡོད། ཨ་ནི་འོ་དེ་ང་ཚོ་ཡང་ག་ལ་ང་ཚོ་ཕར་ང་ཚོ་ང་ར་ཀོ་ལེཇ་ནས་ག་ལ་ཡོད་ལབ་ན། སྤུ་གུ་ལ་བཀའ་བཀྱོན་བཏང་ཆོག་མེད། པ་ནི་ཤི་མེན་ཊི་སྤྲད་ཆོག་མེད། ལྟར་ལྟར་ལྟར་ཆོག་གོ་ཡོད་མ་དེང་སང་ཡ་དེ་སློབ་གྲྭ་ཚང་མ་ལ། ད་འོ་འདི་ཚོ་ཧ་གོ་ཡོད་ས་ར། འོ་འདི་ཡོད་སྤུ་གུ་སྤྱོད་པ་ཡོད་ཤེས་དུ་ཡོད། ད་ཁ་ནས་ཡ་ད་ཙུ་གུ་དེ་ཙུ་གུ་དེ་འགྲོ་ལ་དེ་ཨེ་འགྲོ་ལ་ལ་གཉིས་ཡོད་ང་ཡོད། འཛིན་གྲྭ་ང་ཚང་ཡོད་ཨེ་འདྲ་རོ་ཞིག་འགྲོ་ཟིན་ན་ང་ར་ཀོན་ཊེན་ཊི་དང་པོ་བསླབ་པ་འདི་ཚོ་ཚང་མ་བསླབ་ཡིན་ད་ར། ཡིན་ནའི་ད་ང་ར་སེ་ཊིས་ཕའི་ཆ་མ་ཧ་ཅང་སྤུ་གུ་ཚོའི་སྐད་ཚ་བོ་འདུག་ར། ནམ་རྒྱུན་ང་ར་སྐད་ཡོད་ཚ་བོ་ཡོད་བསམ་སི་ར། ང་ར་སྐད་རྒྱག་ར། འཛིན་གྲྭ་ན་གུང་མེད་ཀྱི་རོ་ཞིག་ཚོར་ད་ནམ་རྒྱུན་ང་ངོ་ཤེས་པ་ཚོ་ཧ་གོ་ང་སྐད་ཡོད་ཆེན་པོ་ཡོད་ད་ར། ཨ་ནི། ཨེ་འགྲོ་རེད་ཤི་ད་ཡིན་ནའི་ད་འདི་ཚང་མ་ཉམས་མྱོང་འགྲོ་ར་ད་སྤུ་གུ། ད་ཁ་ལོ་ཡུ་ཊུབ་ནང་ལ་ང་ཚོ་བརྙན་ཐུང་ལྟ་མཁན་སུ་སུ་ཡིན་པ་ང་ཚོ་ཡུ་ཊུབ་སི་ཊུ་ཌི་ཡོ་ནང་ལུང་པ་ག་ནས་ག་ནས་བསྡད་ཡོད་ཚང་མ་ཧ་གོ་ཡ་རེད། ངས་འདི་བཞག་འོ་ར་ངས་ཅིག་བརྙན་ཐུང་ལྟ་མཁན་ཡོད། བརྒྱ་ཆ་70་ཚང་མ་ཡོད་རྒྱ་གར་ནས་རང་བསྡད་ཤི་ར་ཨིན་ཌི་ཡ་ལ་བསྡད་མཁན་ཡོད། ཨ་ནི་བརྒྱ་ཆ་ག་ཚོད་ཅིག་ཡོད། བརྒྱ་ཆ་མཐོ་ཤོས་དང་ཤོས་ཡོད་ཨིན་ཌི་ཡ་རེད་ཤི་ལྟ་མཁན་མང་ཤོས་ཡོད། གཉིས་པ་འདི་ལ་US བྱས་འདུག་ར། འདི་རྗེས་ལ་ཧྥ་རན་སི་རེད་ཤི་དེ་ལུང་པ་འདི་གསུམ་ངས་ཅིག་ད། ལྟད་མོ་ཡོད་ལྟ་མཁན་རེད་ཤག་ཨ་ནི་ལྟད་མོ་ལྟ་མཁན་ཚང་མ་ལ་ཐུགས་རྗེ་གནང་ལེ། ཨ་ནི་ག་ལབ་དགོས་རེད། ད་དེ་རིང་ཉི་མ་གཉིས་པ་འདི་ད་འགོ་ཚུགས་སོང་ར། ད་ང་འགྲོ་རྒྱུ་བྱས་ཡིན། སློབ་གྲྭ་ལ་ཡོད་ལས་བྱས་རེད་ཤག་ཨ་ནི་འདི་ག་རང་ཡིན། ཨ་ནི་ཚང་མ་ལོ་ཡང་དེ་རིང་ཉིན་མོ་འདི་ལ་ང་ཡང་ཨ་ནི་ང་རང་གི་ཉམས་མྱོང་འདི་ཚོ་ཤེས་ཤིག་བྱེད་དགོས། ཨ་ནི་ག་ལབ་དགོས་རེད། བརྙན་ཐུང་གྲོགས་ཆེན་པོ་བྱུང་རེད། ཨ་ཡོད་ང་ཨ་ནི་བན་ཁ་ཨེ་བྱེད་ལབ་དགོས། ཀེམ་ར་ཨེ་འདྲ་བྱས་ཤག་ར། ཨ་ནི་ག་ལབ་དགོས་རེད། ཨ་ནི་ཁ་ཐུག་ལངས་ན་ནི་གདོང་པ་མཐོང་རྒྱབ་རྒྱབ་འགྲོ་ན་ནི་ནག་ཁུང་འགྲོ་ཅིག་བྱས་ཨེ་འདུག་ར། འོ་ན་ཨེ་འདྲ་བྱས་ན་དེ་གཙང་མ་འགྲོ་མཐོང་དང་། དེ་རིང་ང་འདི་ལྗང་གུ་གྱོན་ར། ཨ་ནི་ངས་དེ་ལག་པ་དེ་ལྗང་གུ་དེ་རག་ས་འདི་གྱོན་ཡིན་ལེ། ད་རྫུན་མ་རྫུན་མ་སྐར་མ་མེ་ཅིང་ཡོད་རྫུན་མ་བརྗེ་འོ་འདི་ཕྱི་དེ་ད་ཡོད་མེ་ཅིང་ཆོས་མེད་གི་ཡོད། ཧ་འོ་ས་རི་ནག་པོ་འདི་འདི་ག་ལ་འབྲུག་འབྲུག་ཁ་ལོ་འབྲུག་རེད་བསམ་ད་ཡང་ད་འགྲིག་ཞིག་ད་ཡང་འདི་མདོག་ཉེ་བོ་བི་མི་འདུག་ར། ང་རང་ང་རང་སྣང་བ་འགྲོ་སོང་ད་ག་ཅི་ན་མ་ཤེས། ཨ་ནི་ཚང་མ་ལོ་བརྙན་ཐུང་འདི་མུ་མཐུད་ནས་གཟིགས་རོགས་གྱིས། ཨ་ནི་ངས་ཀྱི་day2གི་ཨའུཊ་ཕིཊ་འདི་དེ་འདི་ལྟོས་ས་དེ། དེ་ཚང་མ་ད། འདི་རེད་ངས་ཀྱི་day2གི་ཨའུཊ་ཕིཊ། Outfit check ལས། ཨ་ནི་ག་ལབ་དགོས་རེད། ཚང་མ་ལོ་དང་པོ་བརྙན་ཐུང་འདི་ལ་ད་སྣང་བ་འགྲོ་མཁན་མང་པོ་བྱུང་ཤག་ང་རང་བསམ་ཚུལ་ལ་ད་ཡང་ཨ་འོ་ཚང་མ་ཐུགས་རྗེ་གནང་ལེ་ཡིན། ཨ་ནི་ག་ལབ་དགོས་རེད། བརྙན་ཐུང་ལྟ་མཁན་མང་པོ་བྱུང་ཤག་ཨ་ནི་ཀོ་མེན་ཡང་ཡག་པོ་ནི་མང་པོ་དཔེ་སླེབས་ཤག་ལ། ཨ་ནི་ང་དགའ་པོ་དཔེ་བྱུང་སོང་། ཨ་ནི་སེམས་ཤུགས་སྤར་མཁན་ཡང་མང་པོ་འདུག་ཨ་ནི་ཚང་མ་ལོ་སྙིང་ཐག་པ་ཐུགས་རྗེ་གནང་ལེ་ཡིན། དེ་རིང་ཉི་མ་གཉིས་པ་དེ་རེད། ད་དང་པོ་ང་སོ་ཤལ་སའེན་སི་བསླབ་པའི་ཧིས་ཊི་རི་བསླབ་པའི་དང་པོ་ང་ཡོད། དེ་རིང་ང་ཨིང་ལིཤ་བསླབ་པའི་རེད། ཨ་ནི་ད་ཨིང་ལིཤ་གི་པེ་ར་གྷ་རཕ་དེ་ཚོ་ཀློག་ཨ་ནི་ཚིག་ཡོད་ཚིག་དོན་དག་དོན་དག་དཀའ་ལས་ཁག་པོ་དེ་ཚོ་ཡོད། དོན་དག་དཀའ་ལས་ཁག་པོ་དེ་ཚོ་ལྟ་ཨེ་འགྲོ་བཞིན་དེ་ལྟ་དུས་ར། ཨ་ནི་ཅར་ཅིག་བཟོས་ཡིན། ག་ལ་ན་སྒྲུང་གི་ཨོ་ཐར་ཡོད་ར། འོ་འདི་སྐོར་ཅར་ཅིག་སྟོན་དགོས་རེད། ཨ་ནི་ཨེ་འདི་རུ་རེད། འདི། ག་ལོ་ད་དེ་རིང་ད་ད་ལྟ་ཞོགས་ཀས་ད་ཚོགས་ཐེངས་གཉིས་པ་ནང་ཨོབ་ཛར་ཝེ་ཤན་རེད། ཨོབ་ཛར་ཝེ་ཤན་ནང་ངས་དང་པོ་ལས་རང་མ་བཟོས་ང་ཉན་དུས་ན་ང་ ང་ཚོ་འཛིན་གྲྭ་ད་འཛིན་གྲྭ་ཁྲིད་འོར་དེར་སོ་སོ་འཛིན་གྲྭ་ཁྲིད་དུས་ཚོད་མེད་དུས་ཡོད་མེད། སོ་སོ་ད་འཛིན་གྲྭ་མེད་དུས་ཁ་ཅིག་ལབ་ན་ང་ཚོ་འཛིན་གྲྭ་སོ་སོ་འཛིན་གྲྭ་གཅིག་པ་རོགས་པ་ཉོ་ར། འོ་ནི་ཚོ་བ་ཅིག་འཛིན་གྲྭ་ནང་ལ་འགྲོ། ཨ་ནི་ཁོང་ཚོ་ག་འདྲ་ལབ་ཀྱི་འདུག་འདི་ཨོབ་ཛརབ་བྱས་ནས་ང་ཚོ་ཁོང་ཚོ་ལ་ད་རི་མཱག་སི་སྤྲད་ཡོད་རེད། ཁོང་ཚོ་ག་འདྲ་ག་འདྲ་བྱེད་ཀྱི་འདུག་ཚང་མ་བྲིས་འོ་རེད། ཨ་ནི་འོ་འདི་གི་ཨེ་འདྲ་རོ་རེད་ཤག་ད་དེ་རིང་day2་འདི་ད་ད་ལྟ་སི་ཊར་ཊི་བྱེད་ས་འགྲོ་རེད། ད་ག་འདྲ་ཆགས་ཡོད་ན་ང་ཧ་མ་སོང་ཡ། ད་དེ་རིང་འཛིན་གྲྭ་བརྒྱད་པ་སི་རེད། རང་དབང་ང་འཛིན་གྲྭ་དགུ་པ་སི་འགྲོ་ཡོད་པ། སྤུ་གུ་ཡོད་ཚུབ་དེར་འདུག་ཉེ་ལ་སང་། ཉིན་དུ་གང་ཚ་ལ་ང་ཡང་མུག་ཤི་སྐྲག་བསྡད་ཧ་ཡོད། སྤུ་གུ་ཡོད་ཚུབ་པོ་འདུག་སྤུ་གུ་ཡོད་ཚུབ་པོ་འདུག་ད་དེ་རིང་སྤུ་གུ་ག་འདྲ་ཡོད་ཧ་མ་སོང་ཡ་ད། སོ་སོ་སྨོན་ལམ་རྒྱན་སྤྲོད་ཤི། ཨ་ནི་འདི་ག་རང་འཛིན་གྲྭ་ནང་ན་ཉིན་དུ་རྒྱལ་རིང་མ་རེད། ག་ཅིག་ལབ་ན་ང་ཚོ་སློབ་གྲྭ་སྤུ་གུ་རུ་སྟོན་ཆོག་མ་རེད། ཡིན་ནའི་ང་རྒྱལ་ཐུབ་ན་རྒྱལ་བསམ་བསྡད་ཡོད་ད་ར། ད་ཡིན་ནའི་ཏའི་དེ་ཆེན་ཡིན། ཨ་ནི་ཁ་ལོ་ཉིན་དུ་འདི་ཐ་མ་པ་ཡིན་གཅིག་མིན་གཅིག་གཟིགས་རོགས་གྱིས། ཁ་ལོ་རེད། ང་འདི་ལོག་སོང་ཟེར་ར། ཨ་ནི་ད་ད་ལྟ་སྐྱེ་བའི་ཚོགས་དང་ཁ་ལ་ན་ང་ཚོ་སྲོག་ཐོག་ན་རྒྱལ་ལ་པ་མི་ངའི་རོགས་པ་པོ་ངའི་རོགས་པ་ལ་མཉམ་མ་ཡིན་ལབ་ངེས་འདི་རོགས་ཚང་མ་སོ་སོ་རྔམ་འདྲ་རོ་འདྲ་ཌིས་ཀ་སི་བྱེད་དང་བྱེད་ནང་རོ་རང་ལས་ར། ཨ་ནི་ང་ཡང་ཉི་མ་རྟག་པར་རེ་ཞིག་ང་བརྙན་ཐུང་བླུག་དགོས་བསམ་སི་ད་ང་ར་བསམ་ཚུལ་ལ་ཡང་བྱེད་ཐུབ་ཡོད་མེད་ཧ་མ་སོང་། ཁ་ལོ་རེད། ཨ་ནི་ཨེ་འདྲ་རོ་རེད། ཨ་ནི་དང་པོ་ང་ལ་ང་ཡང་འདི་ལོག་སོང་། ང་ཡང་ཀོ་མེན་ཚང་མ་ཀློག་ཡོད། ཀོ་མེན་ཚང་མ་རི་པ་ལའི་བྲིས་ཡོད། སྐད་ཆ་བཤད་དོ་ལས་ལ་དྭགས་ནས་ཚོ། ཨ་ནི་ཁ་ལོ་རེད། ཨ་ནི་མཉམ་དུ་ལོ་ང་འདི་བཞག་སོང་ཟེར་འདི་བཞག་དང་། ངའི་བརྙན་ཐུང་ལྟ་མཁན་ཡོད། སབ་སི་ཀ་རའིབ་བྱེད་མཁན་ཡོད། ཡོད་ཉུང་ཉུང་ལྟ་ཡི་འདུག་ར། སབ་སི་ཀ་རའིབ་མ་བྱེད་ནི་ལྟ་མཁན་ཡོད་མང་པོ་འདུག་ར། ཨང་ཀུ་ཅིག་ད་གི་ཚེ་བརྙན་ཐུང་ངས་ལྟ་དེ་ཡོད་ན་སབ་སི་ཀ་རའིབ་བ་ལ་བ་ཊན་དམར་པོ་ཞིག་དོན་གྱི་མི་མཉམ་པོ་བྱེད་ལེ་ཡིན། ད་ང་ཉིན་སྐད་ཆ་ཡོད་བཤད་ཟེར། ཨ་ནི་ད་དེ་རིང་ཉིན་མོ་ག་འདྲ་ག་འདྲ་ཆགས་ཡི་འདུག་ཡང་ང་རང་ཉམས་མྱོང་དང་ཚང་མ་འདི་ནས་བཤད་ཡིན། ཨ་ནི་ཁ་ལོ་མུ་མཐུད་ནས་གཟིགས་རོགས་གྱིས། ആറാമത്തെ period PT പീരീഡാ. മിക്കവാറും എല്ലാ ക്ലാസ്സിലും ആറാമത്തെ പീരീഡ് PT ആ. PT കഴിഞ്ഞ പാടെ തന്നെ ഒരു പീരീഡും അത് കഴിഞ്ഞ് അപ്പോഴേക്ക് മാർച്ച് പാസ്റ്റും കാര്യങ്ങളൊക്കെയാണ്. Vlog. Yesterday I saw your vlog. You have taken my. I was there in your vlog. You should include me more, okay? You come and speak Okay. something later. Later, later. ཨ་ནི་ཁ་ལོ་ང་ཚོ་ཉི་མ་རྟག་པར་ཅར་བྲིས་ལ་ང་ཚོ་འདི་ཉོས་པ། ཀ་ལར་ཡོད། མར་ཀར་གྱི་ཀ་ལར་ཚང་མ་ཡོད་དེ་ན། ཇ་སྒམ། You should have a scale, long scale. ཨ་ནི། Water. ID card, ID card, yeah. Sellotape དགོས་ན་ཁྱེར་ར། གོ་ཏམ་ཨེ་མར་ཇེན་སི་ཞིག་ཚོད་གོ་སྲིད་དོ། ཨི་ཁྱི་ལེ་ཡིན། ངས་ཡོད་ནི། འདི་བི་ཌིའོ་འདི་ངས་what's in my bag is observation, okay. Me, James Robert, okay. ད་ཨོབ་ཛར་ཝེ་ཤན་འགྲོ་ཡ། ཨ་ནི། ཇེན་ཐུ། ངས་ཁ་ལག་ཁ་ལག་ཟ། Say something. Taste two. What are you having? ಶಾವಿಗೆ ಉಪ್ಪಿಟ್ಟು. You are from where? When they came to know you're from Kerala, they started speaking Malayalam. You should not stare until you eat. കൊതിനോടെ മറിയടെ അങ്ങനെ കേട്ടു. You are here for the headmaster control. ད་ང་ཏོག་ཙམ་སྒུག་བསྡད་ཡོད། ག་ལབ་དགོས་རེད། ད་ང་ད་ལྟ་ཚོགས་ཐེངས་ལྔ་པ་རེད་ཡ། ངའི་ཡི་འཛིན་གྲྭ་ཚོགས་ཐེངས་དྲུག་པ་ལ་རེད། 8C ལ་ཡོད། ད་བུ་ག་འདྲས་ཧ་གོ་མ་སོང་ཡ། དེང་གི་ང་འགྲོ་ཨོབ་ཛར་བེ་ཤན་བྱེད་ག་འགྲོ་ཡ་ད་ཡོང་དུས་ང་ལབ་ཡོད་མ་རེད་ཡ། བུ་འདི་ཚོ་ཡག་པོ་འདུག་ཨོ་སི་འགྲོ་ཞིག་འདུག་དང་པོ་པ་ཡོད། ད་ད་རིང་བསྟན་ཡིན། ད་ཞི་མི་འདུག་ག་ལབ་དགོས་རེད། ཨིང་ལིཤ་ལབ་པ་རེད་དེ་རིང་ང་། ནི་རེད་རེད། ཨ་ནི་ཚང་མ་ལོ་མཉམ་དུ་ག་ལབ་དགོས་རེད། ངའི་ཨེགས་པི་རི་ཡན་སི་ནེགསི་བི་ཌིའོ་ལ་ངས་ག་ལབ་དགོས་རེད། ད་འདི་བི་ཌིའོ་ད་ང་འཛིན་གྲྭ་དྲུག་རང་ང་ནེགསི་ཨེགས་པི་རི་ཡན་སི་ག་འདྲ་བྱུང་འདུག་ང་ཚང་མ་ཤེས་འོ། རྒན་ལགས་ཚང་མ་ཡང་རོགས་པ་ཚང་མ་ཡིན་ལབ་དགོས་འདུག་ཁོ་ང་མོ་ལགས་ཤི། འདི་ངའི་ཅིག་བི་ལོག་རེད། ཇོ་ལགས་ཏེ་ཕིན་ཨེམ་འགྲོ་ཡ། འདི་སོ་སོ་སོའི་ཀམ་པཱརޓ་མེན་ཊི་རེ་རེ་ཡོད། མིན་པ། ད་ང་ཉི་མ་གཉིས་པ་དེ་ཚར་སོང་ར། ཞིན་ས་དེ། ཧ་མ་ཟེར་ད་ཧ་ལོ་ཡག་པོ་འགྲོ་སོང་ན་ཡག་པོ་འགྲོ་མ་སོང་ན་ཡག་པོ་ཚོ་ལན་རྒྱག་རེ་རྒྱག་ཡང་སྐད་པའི་ཚ་བོ་འདུག་སྐད་མ་རྒྱག་དེ་ལ་ལན་ཚ་བོ་འདུག་ད་ཡང་དང་པོ་པོ་ད་ཏིས་ཤིག་ཡང་། ཡིན་ནའི་ཕྲུ་གུ་ཚོ་ཁ་ཚུམ་དེ་ལ་འོ་ཅེ་སྟན་ཆུང་ཆུང་རེ་ལེན་གྱི་ར། ད་དེ་རིང་ང་འཛིན་གྲྭ་བརྒྱད་པ་ལ་བུད་པ་ཨིང་ལིཤ། ང་ཡང་མོ་བཱའིལ་ནང་ལ་མེད་ང་ཆུ་ཚོད་རོ་ཡོད་མ་ར། ང་འོ་འདི་ཡོད། ཁ་ལོ་རེད། ཆུ་ཚོད་འདི་བལྟས་རོ་རང་མ་སང་ང་ཡོད་འདི་ཡོད། ང་དེ་རིང་ཧ་དེ་རིང་ང་ཧ་ནུས་འདྲི་ཞིག་ལ་འོ་ད་ང་རང་ནུས་འདྲི། ནི་སྐར་མ་10། ང་ཡོད་འཛིན་གྲྭ་ལ་ཁ་ལོ་ཕྲུ་གུ་འདི་ལ་སྐར་མ་10་སྐྱོད་ལ་ཚར་ཟིན་ལ་ཡོད་དཔེར་ན་ང་ཡོད། ཨོ་སི་ད། ངམ་འདྲ་རོ་སྐྱེས་ན་ཁ་དེ་ན་ང་ཧ་མ་སི་ཡ། སྐར་མ་10་ཟིན་ན་ཡོད་ལ་སར་ཤི། ཨེ་ཇེ་ནས་ཟེར་ང་སྐར་མ་10་ཟིན་ན་ལབ་པའི་ཚང་མ་ལབ་ཚར་ཡིན་ད་ར། ང་ཧ་ཅེ་ལ་ཁོ་ཚོ་ལ་ཨ་ལས་ཝོཌ་ཀོན་སི་ཊྲག་ཤན་གེམ་འགྲོ་རྩེད་ལྡན་པ་རེད། འདི་བཞིན་ཇི་ལྟར་ཚར་སོང་། ངས་དེ་ལེ་སན་པི་ལན། ངས་དེ་རིང་ལེ་སན་པི་ལན་དེ་ན་པར་འཛུལ་བཞིན་པ། མ་དར་ཊེ་རེ་ས། ཨིན་དི་ར་གྷན་དྷི། ཀལ་པ་ན་ཅའོ་ལ། དེ་རིང་ང་སྒྲུང་སྒྲུང་མོ་སྐོར་ལབ། མོ་མིང་ཨ་ན་དི་གོ་པལ་རེད། དེ་རིང་ང་ཨིན་ཇི་ག་དེ་དང་ཤོས་ཆེ་རེད། འདི་རུ་རེད་ཤི་ད། ང་རང་སེ་ཊིས་ཕའི་ད་ཆགས་མ་སོང་། ཡང་དང་པོ་པོ་ད་ཡག་བྱུང་སོང་། དང་པོ་པོ་ཡག་པོ་བྱུང་སོང་ར། ནས་ཡང་ང་ཞིག་ང་རང་སྤུ་འདུག་ཁ་ཚོམ་མ་འདི་ར། མིག་པོ་ཨང་ཚ་ནས་སྐྱེ་བོའི་ཚེའུ་ཐོག་ཡོད། ཆུ་ཅིག་ཟ་ག་འགྲོ་མ་བ་ལ། ཨེ་འགྲོ་རེད་ཤི་ད་འཛིན་གྲྭ་ཚར་སོང་ད། ང་ཡང་རི་ཕི་ལེག་ཤན་བྱུང་། དེ་རིང་ཉི་མ་ག་འདི་ག་འདི་བྱུང་སོང་། ཉི་ག་འདི་ག་འདི། ང་རང་ཉམས་མྱོང་ཞིག་འདུག་འདི་རི་ཕི་ལེག་ཤན་བུག་ནང་ཡིན་མི་བྱུང་། ཉི་མ་རྟག་པ་ཉི་མ་རྟག་པ་འདི་རེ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 ་བྱུང་། ཨ་ལེ་ཀང་སའིན་སི་སོ་ཤལ་སའིན་སི་ལ་བ་ཡང་བུག་ཆུབ་འདི་ཚ་ཤོས་དེ་འདུག་ལ། ཨེ་ནི་ཝེ་སན་དེ་རིང་ཉིན་ཐུང་འདི་ག་རག་རེད། འཛིན་གྲྭ་ཆུ་ཚོད་2་དང་ཕྱེད་ཀ་ལ་ཚར་སྐོར་འདི་ར། ཆུ་ཚོད་ཡང་4་བ་པོ་དེ་ཡིན་མི་བདེ་བོ་འདུག་གཉིད་འཁྲུག་ཐལ་བ་དེ་དེ་ཡིན་ཁ་བོ་བྱས་ནི་མི་འདུག་གཉིད་འཁྲུག་འདུག Your second day? Super. Robin, yours? Yes, that's nice. ཚང་མ་ལོ་དེ་རིང་གི་བརྙན་ཐུང་འདི་ག་རང་ཡིན། ཨ་ནི་བྲོ་བ་ཆེན་པོ་བྱུང་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རོགས་གྱིས། ཨ་ནི་འདི་ག་རང་ཡིན། ད་ང་ཚོ་སི་ཊ་ཕ་ན་ཡོད་རེད། ཨ་ནི་ག་ལ་བ་རེད། མུ་མཐུད་ནས་ང་བརྙན་ཐུང་འདི་ལྟ་རོགས་ཞིག་ང་ཉི་མ་རྟག་པར་རེ་ཞིག་ག་ཚོད་བླུག་ཐུབ་ཐུབ་ལོན་ཡིན། ཨ་ནི་སབ་སི་ཀ་རའིབ་བྱེད་མེད་ན་སབ་སི་ཀ་རའིབ་ཡིན་མི་བྱེད་རོགས་གྱིས། Thank you. Bye bye.